བསྐྱར་དུ་སྐུ་ཁམས་བཟང་ཞུ་ཡ་ཡིན། ད་དེ་རིང་ང་ཚོ་འཛིན་གྲྭ་དགུ་པའི་སློབ་ཚན་བཞི་པ་དེ་རྒྱས་བསྡུས་དང་ལྷག་ཆད་ཆགས་བསྡད་ཡོད། དེའི་ནང་ལོགས་ནས་ང་ཚོ་རྒྱས་བསྡུས། རྒྱས་བསྡུས་ཀྱི་སློབ་ཚན་འདིའི་ནང་ནས་རྒྱས་བསྡུས་ཀྱི་སྒྲ་ཡི་སྦྱོར་ཚུལ་དང་དོན་གྱི་སྦྱོར་ཚུལ་ཟེར་གཅིག་ཡོད་རེད། ད་ག་ནང་བཞིན་གྱི་རྒྱན་དང་བསྡུས་པ་ཟེར་ལབ་དུས་སྐབས་ལ་དེ་གཉིས་གཉིས་ཀྱི་ཁྱད་པར་ཅིག་ཡོད་རེད། དེ་ང་ཚོའི་སློབ་ཚན་འདིའི་ནང་ལོགས་ནས་སྦྱང་བྱ་གཙོ་བོ་དེ་ཆགས་བསྡད་ཡོད་རེད། སློབ་ཚན་འདི་སྦྱངས་ནས་ང་ཚོས་འདི་ཚོ་ཤེས་པ་བྱེད་དགོས་ཡ་དེ་རེད། ད་རྒྱས་བསྡུས་ཀྱི་གོ་དོན་དེ། ཚིག་དོན་སྔ་ཕྱི་མཐུན་མིན་སྟོན་པའི་ཚིག་རྒྱན་དང་། གཞིའམ་དོན་གཞན་ཞིག་སྡུད་ཅིང་སྦྱོར་བར་བྱེད་པའི་རྐྱང་སོགས་ཀྱི་ཕྲད་དང་ལྡན་པ། དེ་ལ་ཡོད་དུས་སྐབས་ལ་ང་ཚོའི་རྒྱས་བསྡུས་ལབ་ཡ་དེ་རྐྱང་ཡང་འམ་གསུམ་གྱི་ཕྲད་ལ་བརྟེན་བྱས་ལ་ཡ་ཚིག་སྔ་ཕྱི་མཐུན་མིན་སྟོན་པ་ཅིག་ད་ག་ནང་བཞིན་གྱི། དོན་གཞན་ཞིག་སྡུད་པ། འོ་དེ་འདྲའི་གཅིག་ལ་ང་ཚོས་ཀྱི་རྒྱས་བསྡུས་ཟེར་གྱི་རེད་ཟེར། ད་རྩ་བ་འདི་ནང་ལ་ལ། རྩ་བའི་ནང་ལ་ཨ་ལི་ཕྱིས་ནས་གཉིས་པ་སྦྱར། ཚིག་རྒྱན་གཉིས་དང་སྡུད་པར་འགྱུར་ཟེར་བ་རེད། རྩ་བ་འདིའི་ནང་ལོགས་ནས་དངོས་གནས་བྱས་པ་ཡིན་ན་ང་ཚོ་ལ། རྒྱས་བསྡུས་ཀྱི་ཕྲད་གྲུབ་ཚུལ་དེ་བཤད་ཀྱི་ཡོད་རེད། ཡིན་ན་ཡང་བསམ་བློ་གཏོང་དགོས་ཅིག་ག་རེ་ཡོད་ཟེར་ན། རྒྱས་བསྡུས་ཀྱི་ཕྲད་གྲུབ་ཚུལ་གསལ་བོ་ཅིག་དེའི་ནང་ལ་ཨ་ནི་གསུངས་མེད་པ་རེད་ད། ཨ་ལི་ཕྱིས་ནས་གཉིས་པ་སྦྱར། དཔེ་ཆ་བཞག་ན་སི་ཨ། ཨ་ལི་ཕྱིས་ནས་གཉིས་པ་སྦྱར། ཚིག་རྒྱན་གཉིས་དང་སྡུད་པར་འགྱུར་ཟེར་དུས་ཨ་ལི་ཕྱིས་ལབ་ཡོང་དུས་ག་ལ། གོང་གི་སློབ་ཚན་ཨི་ལྡན་གྱི་གི་གྱི་གྱི་ཡི་ཡི་ལྔ་པོ་གི་ཕྲད་འདི་ཚོ་གི་ཨ་ལི་འདི་ཕྱིས། ཨ་ལི་འདི་ཕྱིས་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ལབ་ན། གཉིས་པ་སྦྱར་ཟེར་ལབ་པ་རེད། གཉིས་པ་སྦྱར་ལབ་ཡོང་དུས་རྗེས་འཇུག་བཅུའི་ནང་ལོགས་ཀྱི་གཉིས་པ་དེ་སྦྱར་ལབ་པ་རེད། གཉིས་པ་དེ་ག་རེ་ཆགས་དགོས་རེད་ཟེར་ན། ག་ང་ལབ་དུས་ང་དེ་ཆགས་ཀྱི་ཡོད་རེད། ག་ང་ད་ན་བ་མ་འ་ར་ལ་ས་ཟེར་ལབ་དུས་རྗེས་འཇུག་བཅུ་རེད་བ། རྗེས་འཇུག་བཅུ་དེའི་ནང་ལོགས་ཀྱི་གཉིས་པ་དེ་ང་དེ་ཆགས་ཀྱི་ཡོད་དུས་ཨ་ལི་དེ་ཕྱིས་ནས་གཉིས་པ་སྦྱར་ཟེར་ཡ་དེ་རེད། ད་ཨ་ལི་ག་རེ་ཨ་ལི་ཕྱིས་དགོས་རེད་ཟེར་ན། ཨི་ལྡན་གྱི་ཕྲད་གི་གྱི་གྱི་ཡི་ལྔ་པོ་གི་ཕྲད། འདི་ཚོ་གི་ཨ་ལི་ཕྱིས། ད་ངས་ད་གིན་གོང་དུ་ག་རེ་ཟེར་ན། ཨ་ནི་ཕྲད་གྲུབ་ཚུལ་གསལ་པོ་ཞུ་མི་འདུག་ལབ་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་ཨ་ལི་འདི་ཚོ་ཕྱིས་བྱས་ལ་ཡ་ཨ་ལི་འདི་ཚོ་ཚང་མ་ལ། ཨ་ལི་འདི་ཚོ་ཚང་མ་ལ་ང་ཚོས་ཨ་ནི་ག་བྱེད་དགོས་རེད་ཟེར་ན་རྗེས་འཇུག་ང་དེ་སྦྱར་དགོས་རེད། གཉིས་པ་དེ་སྦྱར་དགོས་རེད་ལབ་ན་ང་ཚོ་ག་རེ་ཆགས་དགོས་རེད། གང་། ཀྱང་གྱང་འང་ཡང་ཟེར་ལབ་ཡོང་དགོས་རེད་བ། ད་དེ་ཡིན་དུས་སྐབས་ལ་ང་ཚོ་གི་ལེགས་བཤད་ལྗོན་དབང་རྩ་བའི་ནང་ལོགས་རྐྱང་ཡང་འང་གསུམ་ལབ་ཡོང་དུས་སྐབས་ལ་ད་ཕྲད་གསུམ་མི་ཞུ་བཤད་བཞག་ཡོད་མ་རེད། ད་ཨ་ལི་ཕྱིས་ནས་གཉིས་པ་སྦྱར་ལབ་ཡོང་དུས་སྐབས་ལ་གི་གྱི་གྱི་ཡི་ལྔ་པོ་དེ་ཚོ་ལ་ཨ་ནི་རྗེས་འཇུག་ལྔ་པོ་དེ་ཆ་ཚང་སྦྱར་བ་ཡིན་ན། ཨ་ནི་རྒྱས་བསྡུས་ཀྱི་ཕྲད་ཆ་ཚང་ཆགས་ཀྱི་ཡོད་མ་རེད། འདི་ཆགས་ཀྱི་མེད་པ་སོང་ཙང་ལ་ད་ག་རེ་བྱེད་དགོས་རེད། ད་ལས་སླ་ཤོས་འདྲ་བོ་དེ་ག་རེ་ཟེར་ལབ་པ་ཡིན་ན་ང་ཚོ་འབྲེལ་སྒྲ་གི་ཕྲད་ཀྱི་ནང་ལོགས་ནས་འབྲེལ་སྒྲ་གི་ཕྲད་ལྔ་ཅིག་ཡོད་རེད་བ། འབྲེལ་སྒྲ་གི་ཕྲད་ལྔའི་ནང་ལོགས་ནས་ཀ་ཡ་བཏགས་ཀྱ་གི་གུ་ཀྱི། འ་གི་གུ་འི། ཡ་གི་གུ་ཡི། ཕྲད་འདི་ཚོ་གསུམ་གྱི་ཨ་ལི་འདི་ཕར་ཕྱིས་བཞག་ཤོག་གི་གུ་འདི་ཕར་ཕྱིས། རེད་བ། ཡང་ཡང་འདི་ཕར་ཕྱིས་བྱས་ལ་ད་ག་རེ་བྱས་ཡོད། ཀྱ། ཀ་ཡ་བཏགས་ཀྱ། འ། ཡ་ཟེར་ཏེ་ཡི་གེ་གསུམ་ཅིག་སླེབས་སོང་། ད་འདི་ལ་ཡང་གཉིས་པ་སྦྱར། རྗེས་འཇུག་གཉིས་པ་འདི་སྦྱར་ཡོང་དུས་ཀྱང་ཡང་འང་། ཕྲད་འདི་འགྲུབ་པ། ད་འདི་ང་ཚོ་ག་རེ་ཟེར་ན། གཅིག་གི་ཚུལ་ལས་སླ་པོ་ཆེད་སྟོན་པ་ཡིན་ན་ང་ཚོ་གི་འབྲེལ་སྒྲའི་གི་ཕྲད་འདི་ཚོ་གསུམ་ལ་ཨ་ནི་ཀྱང་ཡང་འང་གསུམ་དེ་སྦྱར་བ་ཡིན་ན་ག་རེ། རྗེས་འཇུག་གཉིས་པ་དེ་སྦྱར་བ་ཡིན་ན་ཕྲད་འདི་འདི་འདྲའི་གྲུབ་དགོས་རེད་ཟེར། དེ་འདི་ད་ལས་སླ་པོ་ཆེད་མ་བཤད་ན་འདི་འདྲའི་ཅིག་བྱས། ད་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་གི་རྩ་བའི་ནང་ལོགས་ལ། རྒྱས་བསྡུས་ཀྱི་ཕྲད་སྦྱོར་ཚུལ་སྦྱོར་བ། ཕྲད་སྦྱོར་ཚུལ་འདི་གསལ་པོ་ཞིག་ཡོད་མ་རེད་ཡང་། འདི་མེད་པ་སོང་ཙང་ང་ཚོས་ལེགས་བཤད་ལྗོན་དབང་ནང་ལོགས་ལ། ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ར་ལ་མཐར་ཡང་། འ་དང་མཐའ་མེད་འང་དང་ཡང་ཟེར་བྱས་རྩ་བ་འདི་ལེགས་བཤད་ལྗོན་དབང་གི་རྩ་བའི་ནང་ལོགས་ལ་ཨ་ནི་རྒྱས་བསྡུས་ཀྱི་ཕྲད་ཀྱང་ཡང་འང་གསུམ་འདི་སྦྱོར་སྟངས་གཅིག་བཤད་བཞག་ཡོད་རེད་བ། ད་འདི་གཞི་བཟུང་བྱས་ཕྱིན་པ་ཡིན་ན་ང་ཚོ་ རྗེས་འཇུག་ག། རྗེས་འཇུག་ད། རྗེས་འཇུག་བ། རྗེས་འཇུག་ས། རྗེས་འཇུག་མ་རེད། ད་དྲག་ད་ཡང་འཇུག་གི་རྗེས་ལ་ང་ཚོ་ག་རེ་བྱེད་པ་ཟེར་ན་ཀ་ཡ་བཏགས་ཀྱ་ང་ཀྱང་དེ་བེད་སྤྱོད་བྱེད་དགོས་རེད། ཨ་ནི་རྗེས་འཇུག་ང་། ན། མ། ར། ལ། དེ་ཚོ་གི་རྗེས་ལ་ཡ་ང་ཡང་དེ་བེད་སྤྱོད་བྱེད་དགོས་རེད། ད་འ་དང་མཐའ་མེད་འང་དང་ཡང་ལ་ཡིན་དུས་སྐབས་ལ་རྗེས་འཇུག་འ་དང་ན། རྗེས་འཇུག་འ་དེ་དང་ཨ་ནི་རྗེས་འཇུག་མེད་པ་མཐའ་མེད། དེ་ཡིན་པ་ཡིན་ན་ཡང་དང་ག་རེ་འང་དང་ཡང་གཉིས་ཀ་ག་རེ་བེད་སྤྱོད་བྱས་ནས་འགྲིག་གི་རེད། འོ་ཡ། ད་འདིའི་རྗེས་ལ་ང་ཚོ་ག་རེ་སླེབས་ཟེར་ན། ཕྲད་ཀྱང་ཡང་འང་གསུམ་འདི། རྗེས་འཇུག་འདི་ཚོ་གི་རྗེས་ལ་ཀྱང་ཡང་འང་གསུམ་སྦྱོར་སྟངས་འདི་ཤེས་པ་ཡིན་ན། ད་ཕྲད་འདི་ཚོ་དོན་གྱི་སྦྱོར་ཚུལ་ག་འདྲ་རེད། ཕྲད་འདི་ཚོ་དོན་ག་བ་ག་བ་ལ་འགྲོ་གི་རེད་ལབ་པ་ཡིན་ན། ཨ་ནི། ཚིག་རྒྱན་གཉིས་དང་སྡུད་པར་འགྱུར་ལབ་ཡོད་དུས། དངོས་གནས་བྱས་ན་ང་ཚོ་གིས་ཚིག་རྒྱན་དང་སྡུད་པ་ཞེས་བཞག་ཡོད་རེད་བ། ཚིག་རྒྱན་དང་སྡུད་པ། ད་རྩ་བའི་ནང་ལོགས་ལ་ཚིག་རྒྱན་གཉིས་དང་སྡུད་པར་འགྱུར་ལབ་ཡོང་དུས། ཨ་ནི་ད་ལྟ་ངས་འདི་ལ་ཡང་རྐང་གསུམ་མར་བྲིས་བཞག་ཡོད། ཚིག་རྒྱན་གཉིས་འདི་མཐུན་པའི་ཚིག་རྒྱན་ལ་འགྲོ་གི་ཡོད་པ། མི་མཐུན་པའི་ཚིག་རྒྱན་ལ་འགྲོ་གི་ཡོད་པ། སྡུད་པ་བྱས་ཙང་ཚིག་རྒྱན་གཉིས་འདི་འདི་བྱས། ད་ཚིག་རྒྱན་གཉིས་ཀྱི་ནང་། ཚིག་རྒྱན་གཉིས་ཀྱི་ནང་ལོགས་ནས་དང་པོ་ང་ཚོ་ཚིག་རྒྱན་ལབ་ན་ག་འདྲ་ཅིག་རེད། རེད་བ། ཚིག་རྒྱན་ཟེར་ལབ་རེད་བ། ཚིག་གི་རྒྱན་ཟེར་ལབ་ཡོང་དུས་ང་ཚོ་གི་ཚིག་མཛེས་པར་བྱེད་པ། ཚིག་གི་རྒྱན་ལབ་དུས་ཚིག་མཛེས་པར་བྱེད་པ། དོན་དག་རྡོག་རྡོག་བཤད་པ་ཡིན་ན་ཚིག་སྙན་པོ་བཟོ་བའི་དོན་དག་རེད། ཚིག་ལ་སྙན་པོ་བཟོ་བ་རེད་བ། ང་ཚོ་ལུས་ལ་སྙན་པོ་བཟོ་ཡ། ལུས་ལ་ཡ་རྒྱན་ཆ་བཏགས་པ་ཡིན་ན་ག་རེ་ཆགས་འགྲོ་གི་རེད། ཨ་ནི་ལུས་འདི་གཉིས་སུ་ག་ལབ་དགོས་རེད། གཅིག་གི་སྙིང་རྗེ་བོ་འདྲ་བོ་ཆགས་ཡོང་ཡ་དེ་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་ག་རེ་ཟེར་ན་ཚིག་གི་རྒྱན་ཆ་དེ་བཏགས་དགོས་ཀྱི་རེད། ཚིག་རྒྱན་ཟེར་ལབ་ཡོང་དུས་ག་ལ་ཚིག་སྙན་པོ་བཟོ་ཡ་དེ་རེད། འོ་ཡ། བྱས་ཙང་གི་ཀྱང་ཡང་འང་གསུམ་གྱི་ཕྲད་འདི་ཚོ་ཨ་ནི་མཐུན་པའི་ཚིག་ལ་འཇུག་གི་ཡོད་པ། མི་མཐུན་པའི་ཚིག་ལ་ཡང་འཇུག་གི་ཡོད་པ། སྡུད་པ་ལ་འཇུག་གི་ཡོད་རེད། ད་མཐུན་པའི་ཚིག་རྒྱན་དེ་རེད། མཐུན་པའི་ཚིག་རྒྱན་ལ་ཡིན་དུས་ཚིག་སྔ་མ་དང་ཕྱི་མ་གཉིས་མཐུན་པར་སྟོན་པ། ད་ང་ཚོ་ལས་སླ་བོ་ཅིག་འགྲོ་གི་ཡིན་ད། ཚིག་སྔ་མ་དང་ཕྱི་མ་མཐུན་པར་འཇུག་པ། མཐུན་པར་སྟོན་པ་ལ་ཡིན་དུས་ག་རེ་སྟོན་གྱི་ཡོད་རེད་ཟེར་ན། དཔེར་ན་དེ། དཀར་གསལ་ཟླ་བའི་བཞིན་རས་མཛེས་ཀྱང་མཛེས། ལ་ཡིན་དུས་ང་ཚོ་གི་ཚིག་སྔ་མ་མཛེས། མ་འོ་ཛ་འགྲེང་བུ་མཛེ་ས་མཛེས་ལབ་ཡ་དེ་དང་། ཚིག་ཕྱི་མ་དེ་མ་འོ་ཛ་འགྲེང་བུ་མཛེ་ས་མཛེས་དེ་གཉིས་གཉིས་དེ་བར་དུ་ལ་ཨ་ནི་ཀྱང་དེ་སྦྱར་བཞག་ཡོད་རེད་བ། ག་ད་བ་ས་དྲག་མཐར་ཀྱང་དེ་སྦྱར་ཡོད་དུས་སྐབས་ལ་ཚིག་སྔ་མ་མཛེས་དེ་དང་ཚིག་ཕྱི་མ་གཉིས་མཛེས་དེ་གཅིག་པ་ཆགས་ཀྱི་ཡོད་པའི་ཆ་ནས་ཨ་ནི་ང་ཚོ་མཐུན་པའི་ཚིག་རྒྱན་ཟེར་ལབ་པ་རེད། མཐུན་པའི་ཚིག་རྒྱན། ད་ག་ནང་བཞིན་གྱི་ང་ཚོ་དཀར་ཡང་དཀར། དཀར་ཟེར་ལབ་ཡོང་དུས་སྐབས་ལ་རྗེས་འཇུག་དེ་ག་རེ་འཁྱེར་དགོས་རེད་ཟེར་ན་ར་དེ་འཁྱེར་བསྡད་ཡོད་རེད་བ། རྗེས་འཇུག་ར་གི་རྗེས་ལ་ཀྱང་ཡང་འང་གསུམ་གྱི་ཕྲད་དེ་སྦྱར་ཡོང་དུས་སྐབས་ལ་ཡང་དེ་སླེབས་ཡོང་དགོས་རེད་བ། བྱས་ཙང་དཀར་ཡང་དཀར་ཟེར་དུས་ཚིག་སྔ་མ་འདི་དང་ཚིག་ཕྱི་མ་འདི་གི་གཉིས་དེ། ཚིག་སྔ་མ་དཀར་དང་ཚིག་ཕྱི་མ་དཀར་གཉིས་གཉིས་དེ་ཨ་ནི་མཐུན་གྱི་ཡོད་པའི་ཆ་ནས། གཅིག་པ་ཆགས་ཀྱི་ཡོད་པའི་ཆ་ནས་མཐུན་པའི་ཚིག་རྒྱན། ད་ད་ཡང་འཇུག་ཡོད་རྒྱུ་ལ་བརྟེན་ཀྱང་བརྟེན་ཟེར་བ། བརྟེན་ཀྱང་བརྟེན། འོ་འདི་ང་ཚོ་མཐུན་པའི་ཚིག་རྒྱན་ཟེར། ད་དོན་དག་རྡོག་རྡོག་ང་ཚོ་མཐུན་པའི་ཚིག་རྒྱན་ཟེར་ལབ་ཡོང་དུས་སྐབས་ལ་ཨ་ནི་ཚིག་སྔ་མ་དེ་དང་ཚིག་ཕྱི་མ་གཉིས་དེ་གཉིས་གཅིག་པ་ཆགས་དགོས་ཀྱི་ཡོད་རེད། གཅིག་པ་ཆགས་ཀྱི་རེད། འོ་དེ་གཉིས་གཅིག་པ་ཆགས་ཀྱི་འདུག་ན་མཐུན་པའི་ཚིག་རྒྱན་ཆགས་འགྲོ་གི་ཡོད་རེད། ད་ལྟ་ག་ཚོད། འདིའི་གི་ག་རེ། རྗེས་འཇུག་གི་ཕྲད་སྦྱར་ས་སྦྱོར་བ། འོ་དེ་ཚིག་སྔ་མ་དེ་དང་ཚིག་ཕྱི་མ་དེ་གཉིས། ད་མི་མཐུན་པའི་ཚིག་རྒྱན། མི་མཐུན་པའི་ཚིག་རྒྱན་ལ་ཡོང་དུས་སྐབས་ལ་ཚིག་སྔ་མ་དེ་དང་ཚིག་ཕྱི་མ་གཉིས་དེ་གཉིས་གཉིས་མི་མཐུན་པ་སྟོན་དགོས་ཀྱི་རེད། ཚིག་སྔ་མ་དེ་དང་ཚིག་ཕྱི་མ་གཉིས་དེ་གཉིས་ཨ་ནི་གཅིག་པ་ཆགས་ཀྱི་མ་རེད། རེད་བ། གང་ཡིན་ཟེར་ན། འདི་ནང་ལོགས་ལ་ཚིག་སྔ་མ་དང་ཕྱི་མ་གཉིས་མི་མཐུན་པར་སྟོན་པ། སེམས་དགའ་ཡང་ལུས་པོ་མི་བདེ། ལ་ཡོང་དུས་སྐབས་ལ་ཡ། སེམས་དགའ་ཟེར་དུས་དགའ་ཡང་ཟེར་སླེབས་སོང་ཨ། ཡང་ན་སེམས་དགའའང་། ལུས་མི་བདེ་ཟེར་ལ་ཡོང་དུས་ཚིག་སྔ་མ་དེ་དགའ་བོ་ཡོད་རེད། དེ་ལས་ཚིག་ཕྱི་མ་དེ་མི་བདེ་བ་ཅིག་ཡོང་གི་ཡོད་དུས་སྐབས་ལ་ཚིག་སྔ་མ་དེ་དང་ཚིག་ཕྱི་མ་དེ་གཉིས་གཉིས་མཐུན་གྱི་མེད་པའི་ཆ་ནས་མི་མཐུན་པའི་རྒྱན་ལ་ཆ་བཞག་པ་རེད། ད་ག་ནང་བཞིན་གྱི་སྟོབས་ཤུགས་ཆེ་ཡང་རྣམ་དཔྱོད་མེད། ཤུགས་ཆེན་པོ་ཞེ་པོ་ཡོད་རེད། དེ་ལས་ཨ་ནི་ཁོ་སྤྱོད་པ་ཅིག་ཨ་རེད། བསམ་བློ་བཏང་སྟངས་འབྱོར་བ། འོ་འདི་མེད་བ། དེ་གཉིས་ཚོ་མི་མཐུན་པའི་རྒྱན་ཆགས་སོ། སྟོབས་ཤུགས་ཆེ་ཡང་ཆེ་ལབ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་མཐུན་པའི་ཚིག་རྒྱན་ཆགས་འགྲོ་གི་རེད། རེད་བ། དགའ་ཡང་དགའ་ལབ་ཡིན་ན་མཐུན་པའི་ཚིག་རྒྱན་ཆགས་འགྲོ་གི་རེད་བ། དགའ་ཡང་ལུས་མི་བདེ། སྟོབས་ཤུགས་ཆེ་ཡང་རྣམ་དཔྱོད་མེད། བཤད་ཀྱང་མི་ཉན། དེ་ག་རེ་ཆགས་འགྲོ་གི་རེད། མི་མཐུན་པའི་ཚིག་རྒྱན་དེ་ཆགས་འགྲོ་གི་རེད། མི་མཐུན་པའི་ཚིག་རྒྱན། འོ་ཡ། ད་དེ་ནས་ང་ཚོ་བསྡུས་པ་ལབ་ཡ་དེ་རེད། བསྡུས་པ་ལབ་ཡོང་དུས་སྐབས་ལ་ཡ། ཚིག་དོན་གང་ཡང་རུང་བ་ཞིག་དངོས་སུ་མ་བཤད་ཀྱང་དོན་གྱིས་བཤད་པ། ཚིག་ཟིན་ལ་དངོས་སུ་མ་བཤད་པ་ཡིན་ན་ཡང་ཀྱང་ཡང་འང་གསུམ་གྱི་ནུས་པ་དེ་ལ་བརྟེན་ཡོང་དུས་སྐབས་ལ་ཨ་ནི་དོན་དག་ཅིག་བསྡུས་ཡོང་གི་ཡོད་རེད། དོན་དག་ཅིག་བསྡུས་ཡོང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཡོན་ཏན་ཡང་སླེབས་འདུག་ལབ་དུས་སྐབས་ལ། ཡོན་ཏན་ཡང་སླེབས་འདུག་ལབ་ཡོང་དུས་སྐབས་ལ། དེའི་རྒྱབ་ལོགས་ལ་ང་ཚོ་ག་རེ་བསྡུས་བཞག་པ་རེད་ཟེར་ན། ཡོན་ཏན་ཡང་སླེབས་འདུག་ལབ་དུས་གཞན་པ་དེ་འདྲ་ཡང་སླེབས་བསྡད་ཡོད་པ་ཅིག་གོ་ཡོང་གི་འདུག་ང་ཚོའི་དོན་དག་ལ། ཨོ། ཚོགས་གཙོ་ཡང་ཕེབས་ལབ་ཡོང་དུས་སྐབས་ལ་ཡ། ཨོ་ཚོགས་མི་དེ་ཚོ་གཞན་པ་དེ་ཚོ་སླེབས་ཡོད་དགོས་ཀྱི་འདུག་གཞན་པ་དེ་ཚོ་ཡོང་གི་ག་རེ་སླེབས་ཡོད་པ། ཨོ། ཡོན་ཏན་ཡང་སླེབས་འདུག་ཚོགས་གཙོ་མ་ཟད། ཨ་ནི་ཚོགས་མི་དེ་ཚོ་ཡང་སླེབས་ཤག་ལབ་ཡ་དེ་འདྲ་འདུག་ཡོན་ཏན་ཡང་སླེབས་འདུག་ཨོ། ཚོགས་གཙོ་ཡང་ཕེབས་ལབ་ཡོང་དུས་སྐབས་ལ་ང་ཚོ་གིས་ཚིག་ཟིན་ལ་དངོས་སུ་བཤད་ཡོད་མ་རེད། གཞན་པ་དེ་ཚོ་སླེབས་ཡོད་མེད་ཡིན་ན་ཡང་ཚིག་གི་དོན་དག་ལ་ང་ཚོ་ག་རེ་གོ་ཡོང་གི་རེད་ཟེར་ན། དོན་དག་གཞན་པ་དེ་ག་རེ་ཟེར་ན་གཞན་པ་དེ་ཚོ་སླེབས་ཡོད་པ་རེད། རེད་བ། བཀྲ་ཤིས་ཀྱང་སླེབས་འདུག་ལབ་ཡོང་དུས་སྐབས་ལ་ཨ་ནི་མི་གཞན་པ་དེ་ཚོ་སླེབས་ཡོད་པ་རེད། གཞན་པ་དེ་ཚོ་རང་བཞིན་གྱིས་ཨ་ནི་ཡང་སྒྲ་དེ་གིས་ག་རེ་ཟེར་ན། ཀྱང་སྒྲ་དེ་ཚོ་གིས་བསྡུས་བཞག་ཡོད་རེད། བྱས་ཙང་འདི་ལ་ང་ཚོས་བསྡུས་པ་ཟེར་ལབ་ཀྱི་རེད། བྱས་ཙང་ང་ཚོ་གིས་ད་ག་རེ་ཤེས་བྱ་བ་རེད་ཟེར་ན། རྒྱན་སྡུད་ཀྱི་ཕྲད་གསུམ་འདི་བྱས། ཀྱང་ཡང་འང་གསུམ་འདི། ཀྱང་ཡང་འང་གསུམ་འདི་རྗེས་འཇུག་ག་རེ་ག་རེ་རྗེས་ལ་སྦྱར་དགོས་ཀྱི་ཡོད་མེད་འདི་གཅིག་བྱས། ཨ་ནི། ཀྱང་ཡང་འང་གསུམ་འདི་དོན་ག་བ་ག་བ་ལ་འཇུག་གི་རེད་ཟེར་ཏེ། ང་ཚོ་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན། ཨ་ནི་བསྡུས་པ་བཅས་ང་ཚོ་གསུམ་ལ་འགྲོ་གི་ཡོད་པ་འདི་ཚར་སོང་ཨ། འོ་དེ་ད་ང་ཚོ་རྒྱན་སྡུད་འདི་དེ་འདྲས་བྱས། ཨ་ནི་འདིའི་རྗེས་ལ་ང་ཚོ་ལྷག་བཅས་འདི་འགོ་འཛུགས་ཞུ་ཡ་ཡིན། འོ་ཡ། ད་ད་ལྟ་ང་ཚོས་རྒྱན་སྡུད་ཀྱི་སློབ་ཚན་འདི་རྫོགས་པ་རེད། ད་རྒྱན་སྡུད་ཀྱི་སློབ་ཚན་ཚར་བའི་རྗེས་ལ་ང་ཚོ་ལྷག་བཅས་འདི་སླེབས་ཡོང་གི་ཡོད་རེད། འོ་ཡ། ལྷག་བཅས་སླེབས་ཡོང་དུས་སྐབས་ལ་ལ་ལ་ད་ལྷ་ག་ལྷག་ལབ་ཡ་དེ་ལྷག་མ་གི་དོན་དག་རེད། ལྷག་མ་གི་དོན་དག་བྱས། ཨ་ནི་བཅས་ལབ་ཡོད་པའི་སྐབས་ལ་ང་ཚོས་ཡོད་པ་བྱས། ལྷག་མ་ཡོད་པ་ལབ་ཡ་བྱུང་བ། འོ་དེ་འདྲས་ཅིག་རེད། མིང་ཚིག་གང་གི་མཐར་སྦྱར་ཡང་བསྟན་བྱའི་ལྷག་མ་འདྲེན་པར་བྱེད་པའི་ཏེ་སོགས་ཀྱི་ཚིག་ཕྲད་དང་ལྡན་པ། ད། ཏེ་སོགས་ཀྱི་ཚིག་ཕྲད་དང་ལྡན་པ་ལབ་དུས། ལྷག་བཅས་ཀྱི་ཕྲད་འདི་ཚོ་ཡོད་པ་ཞིག་གོ་དགོས་ཀྱི་ཡོད་རེད་བ། ད་དོན་དག་ང་ཚོ་ག་རེ་ཟེར་ན། རང་གི་བཤད་ཡག་གི་དོན་དག་ཅིག་མ་རྫོགས་པ་བྱས་ནས་ད་དུང་ལྷག་མ་ཡོད་པ་འདི་འདྲས་ཅིག་གོ་དགོས་ཀྱི་ཡོད་རེད། དོན་གང་ཡིན་པ་ཅིག་ཡོངས་སུ་མ་རྫོགས་པ་བྱས་ནས་ད་དུང་ལྷག་ཡོད་པ་འདི་འདྲས་ཅིག་ང་ཚོས་ལྷག་བཅས་ཟེར་བྱས་འདི་བཤད་ཀྱི་ཡོད་པ་བྱས། འདི་ང་ཚོ་ལྷག་བཅས་ཀྱི་གོ་དོན་འདི་བྱས། ད་ལྷག་བཅས་ཀྱི་ཕྲད་གྲུབ་ཚུལ་འདི་རེད། ལ་དོན་སུ་ལ་དབུ་ཕྱིས་ནས། དེ་ལ་གསུམ་པའི་དང་པོ་སྦྱར། དེ་ལ་ཨཱ་ལི་གསུམ་པ་སྦྱར། དེ་ནི་ལྷག་དང་བཅས་པའོ། ལབ་ཡོང་དུས་སྐབས་ལ། ལ་དོན་གྱི་ཕྲད་ས་ཞབས་ཀྱུ་སུ་ལབ་ཡ་འདི་ལ་ཟེར་བ། ད་དེ་ཕྲད་ས་ཞབས་ཀྱུ་སུ་ཞིག་འདུག་བ། ལ་དོན་གྱི་ཕྲད་སུ་འདི་ལ། འོ། ལ་དོན་གྱི་ཕྲད་སུ་གི་ཨ་ཞབས་ཀྱུ་ཨུ་འདི། ཞབས་ཀྱུ་འདི་ཕར་ཕྱིས་ནས་ལབ་རེད། འདི་ཕར་ཕྱིས་ནས་དེ་ལ་གསུམ་པའི་དང་པོ་སྦྱར་ལབ་ཡོང་དུས། སྡེ་པ་ཕྱེད་དང་བརྒྱད་ལབ་ཡོད་པའི་ནང་ནས་སྡེ་པ་གསུམ་པ་དེ་ལབ་དགོས་རེད། སྡེ་པ་གསུམ་པ་དེ་ཨ་ནི་ཏ་གི་སྡེ་ཚན་དེ་ཆགས་ཀྱི་ཡོད་རེད། སྡེ་པ་དང་པོ་དེ་ཀ་གི་སྡེ་ཚན་དེ་བྱས། སྡེ་པ་གཉིས་པ་དེ་ང་ཚོ་ཅ་གི་སྡེ་ཚན་དེ་བྱས། སྡེ་པ་གསུམ་པ་དེ་ཏ་གི་སྡེ་ཚན་དེ་ཆགས་ཀྱི་ཡོད་རེད། བྱས་ཙང་། དེ་ལ་གསུམ་པའི་དང་པོ་སྦྱར་ལབ་ཡོང་དུས། སྡེ་པ་གསུམ་པ་གི་དང་པོ་ཏ་དེ་སྦྱར་རེད་ལབ་ཡོང་དུས་ང་ཚོས་ས་ཏ་བཏགས་སྟ་ལབ་ཡ་དེ་ཆགས་རེད། ལ་དོན་གྱི་སུ་དེ་ཕར་ཕྱིས། དེ་ལ་སྡེ་པ་གསུམ་པའི་དང་པོ་དེ་སྦྱར་སོང་ཨ། ད་དེ་ནས་དེ་ལ་ཨཱ་ལི་གསུམ་པ་སྦྱར་ལབ་རེད། ཨཱ་ལི་གསུམ་པ་སྦྱར་ལབ་ཡོང་དུས་སྐབས་ལ་དབྱངས། གི་གུ་ཞབས་ཀྱུ་འགྲེང་བུ་གསུམ་གྱི་ནང་ལོགས་ནས་འགྲེང་བུ་དེ་སྦྱར་བ་རེད། འགྲེང་བུ་སྦྱར་ཡོང་དུས་ད་ག་རེ་ཆགས་རེད། ལྷག་བཅས་ལ་ས་ཏ་བཏགས་སྟ་འགྲེང་བུ་སྟེ་ལ་ཚིག་དེ་གྲུབ་པ་རེད་བ། ཨ་ནི་དེ་ལྷག་བཅས་རེད། འདི་ང་ཚོ་ག་རེ་ཟེར་ན། ཚིགས་བཅད་འདིའི་ནང་ལོགས་ནས་ང་ཚོ་ལྷག་བཅས་ཀྱི་ཕྲད་དངོས་སུ་བསྟན་པ་འདི་ག་འདྲས་སུ་གྲུབ་ཡོད་མེད་འདི་རྩ་བ་འདི་བྱས། ད་ལྷག་བཅས་ལ་ཡང་ཕྲད་ག་ཚོད་ག་རེ་བཤད་དགོས་རེད་ཟེར་ན། ནམ་རྒྱུན་ནས་ཏེ་དེ་སྟེ་གསུམ་བཤད་ཀྱི་ཡོད་རེད་བ། ད་ཡིན་ན་ང་ཚོ་རྩ་བ་འདིའི་ནང་ལོགས་ལ་ཡང་ལྷག་བཅས་ལ་ཕྲད་ག་ཚོད་བཤད་བཞག་རེད་ཟེར་ན། ཨ་ནི་ཕྲད་གཅིག་མ་གཏོགས་བཤད་ཡོད་མ་རེད། རྩ་བའི་ནང་ལ་བྱས། བྱས་ཙང་ང་ཚོ་ལྷག་བཅས་ལ་ཕྲད་གཅིག་མ་གཏོགས་བཤད་མེད་དུས་ཕྲད་གཞན་པ་དེ་གཉིས་ག་རེ་རེད་ཟེར་ལབ་ན། ད་ཕྲད་གཞན་པ་དེ་གཉིས་དངོས་སུ་བསྟན་གྱི་མེད་ན་དོན་ལ་བསྟན་གྱི་ཡོད་པ། ཕྲད་གཞན་པ་དེ་གཉིས་ཤུགས་བསྟན་རེད། རེད་བ། ད་འགྲེང་བུ་དེ་དང་ད་འགྲེང་བུ་དེ། བྱས་ཙང་ལྷག་བཅས་ལ་ཡང་ང་ཚོ་གི་ད་ལྟ་རྩ་བའི་ནང་ལ་དངོས་སུ་བསྟན་པ་དེ་ཨ་ནི་ད་འགྲེང་བུ་དེ་ས་ད་ད་ད་འགྲེང་བུ་དེ་བྱས་བྱས་པ་རེད། བྱས་ཙང་དངོས་སུ་མ་བསྟན་པ་དེ་ད་འགྲེང་བུ་དེ་དང་ད་འགྲེང་བུ་དེ་དེ་བསྡོམས་ནས་ང་ཚོ་ལྷག་བཅས་ལ་ཡང་ཕྲད་ག་རེ་བྱེད་དགོས་རེད་ཟེར་ན་ཕྲད་གསུམ་ཆགས་བསྡད་པ་རེད་ཟེར། ད་ལྷག་བཅས་ཀྱི་ཕྲད་སྦྱོར་ཚུལ་དེ་ཕྲད་སྦྱོར་ཚུལ་སྒྲ་ཡི་སྦྱོར་ཚུལ་བྱེད་པ། ཕྲད་དེ་ཚོ་རྗེས་འཇུག་ག་རེ་ག་རེ་རྗེས་ལ་སྦྱར་དགོས་ཀྱི་རེད། དེ་ལབ་ཡོང་དུས་སྒང་ལ་ང་ཚོ་རྩ་བ་འདི་ནང་ལ་བཤད་ཡོད་མ་རེད། དེ་ལས་ད་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ང་ཚོས་ན་ར་ལ་ས་དྲག་མཐར་ཏེ་ད་དེ། ག་ང་བ་མ་འ་མཐའ་མེད་རྣམས་ལ་ས་སྡེ་ཐོབ། དེ་ལ་ཡོང་དུས་སྐབས་ལ་ཡ་ང་ཚོའི་རྗེས་འཇུག་ན་ར་ལ་ས་གི་རྗེས་ལ་ད་འགྲེང་བུ་ཏེ་དེ་འགྲོ་གི་རེད། རེད་བ། འོ་ད་དེ་ད་དྲག་འདུག་བ། དེ་ཐིག་གཅིག་ལས་བཞག་བྱས་ཙང་ན་ར་ལ་ས་ད་དྲག་གི་རྗེས་ལ་ད་འགྲེང་བུ་ཏེ་དེ་བྱས། ཨ་ནི་རྗེས་འཇུག་ད་གི་རྗེས་ལ་ད་འགྲེང་བུ་དེ་བེད་སྤྱོད་བྱེད་དགོས་རེད། རྗེས་འཇུག་ག་གི་རྗེས་ལ་རྗེས་འཇུག་སྟེ་ག་ང་བ་མ་མཐའ་མེད་ཀྱི་རྗེས་ལ་ས་ད་ད་ད་འགྲེང་བུ་ཏེ་དེ་བེད་སྤྱོད་བྱེད་དགོས་རེད། ད་འདི་ང་ཚོ་ག་རེ་ཤོད་དགོས་རེད་ཟེར་ན། ཕྲད་ཀྱི་སྦྱོར་ཚུལ་བཤད་ཀྱི་ཡོད་ད། ཕྲད་སྦྱོར་ཚུལ་ཟེར་ལབ་ཡོང་དུས་སྐབས་ལ་ལྷག་བཅས་ཀྱི་ཕྲད་འདི་གའི་རྗེས་འཇུག་ག་རེ་ག་རེ་རྗེས་ལ་སྦྱར་དགོས་རེད། ག་འདྲ་ཞིག་སྦྱར་དགོས་རེད། འོ་ཅི་སྦྱོར་བ། འོ་དེ་ང་ཚོ་ཕྲད་སྦྱོར་ཚུལ་འདི་བྱས། ད་ང་ཚོ་ཚིག་གྲུབ་ཆུང་ཆུང་ཞིག་བཞག་པ་ཡིན་ན་ད་རྗེས་འཇུག་10་ལ་ཡ་ཨ་ནི་ཕྲད་འདི་ཚོ་སྦྱར་སྟངས་ཅིག་བཤད་པ་ཡིན་ན། དཔེར་ན། མིག་ལ་བརྟེན་ཏེ་ཁྲིད། འཕུར་ཏེ་འགྲོ། རྡོ་ལ་བཀལ་ཏེ་རྟ་ལ་བཀལ་ཏེ་དབོར། ར། རྗེས་འཇུག་ལ། རྗེས་འཇུག་ར། རྗེས་འཇུག་ན། བྲིས། རྗེས་འཇུག་ས། ད་འགྲེང་བུ་ཏེ། ད་ཡང་འཇུག་བསྡད་དེ་ད་འགྲེང་བུ་དེ། རྗེས་འཇུག་ད་གི་རྗེས་ལ་དེ་ཡིན་པ། རྗེས་འཇུག་ག་གི་རྗེས་ལ་ས་ད་ད་ད་འགྲེང་བུ་ཏེ་ཡིན་པ། བསྒྲུབས་ཏེ་སྤྲད། འོ་ཡ། བཏང་སྟེ་འབྱོར། རྗེས་འཇུག་ང་གི་རྗེས་ལ་ས་ད་ད་ད་ཡིན་པ། བཏབ་སྟེ་སྐྱེས། བསྒོམས་ཏེ་སངས་རྒྱས། དགའ་སྟེ་བསྡད། ཨ་ནི་མཐའ་མེད་ལ་ཡ། ཁ་ཚ་སྟེ་གཡུག་རེད་བ། འོ་དེ་ཚོའི་རིགས་དེ་ང་ཚོ་ད་ག་རེ་ཟེར་ན་རྗེས་འཇུག་10་ལ་ཡ་སྦྱར་ཡོང་དུས་སྐབས་ལ་ཡ་ཨ་ནི་དཔེ་བརྗོད་ཀྱི་ཐུང་ཐུང་འདྲ་བོ་ཞུས་ན་དེ་འདྲའི་ཅིག་བྱས། ད་ལ་དོན་གྱི་ཕྲད་ཀྱི་སྦྱོར་ཚུལ་འདི་ལ་མ་གོ་ད། ལྷག་བཅས་ཀྱི་ཕྲད་ཏེ་དེ་ཏེ་གསུམ་དེ། ཕྲད་ཏེ་དེ་ཏེ་གསུམ་དེ་རྗེས་འཇུག་ག་རེ་ག་རེ་རྗེས་ལ་སྦྱར་དགོས་ཀྱི་ཡོད་མེད་དེ་ཤེས་ཚར་བའི་རྗེས་ལ་ད་ག་རེ་སླེབས་ཡོང་གི་རེད་ཟེར་ན་དོན་གྱི་སྦྱོར་ཚུལ་དེ་སླེབས་ཡོང་གི་རེད། ཕྲད་འདི་ཚོ་དོན་ག་བ་ལ་འཇུག་གི་རེད། དོན་གྱི་ཆ་ནས་བཤད་པ་ཡིན་ན། ཏེ་དེ་ཏེ་གསུམ་གྱི་ཕྲད་དེ་དོན་གྱི་ཆ་ནས་བཤད་ན་ག་བ་ལ་འཇུག་གི་རེད་ཟེར་དུས་ང་ཚོས་མཚམས་སྦྱོར་ལྷག་བཅས་ལ་གཅིག་སླེབས་ཀྱི་རེད། དམ་བཅའ་ལྷག་བཅས་གཅིག་སླེབས་ཡོང་གི་རེད། གཞན་འདྲེན་ལྷག་བཅས་ཟེར་གསུམ་སླེབས་ཡོང་གི་རེད། ད་མཚམས་སྦྱོར། མཚམས་སྦྱོར་བ་ལ་ཡིན་དུས་སྐབས་ལ་ད་མཐུད་རྒྱབ་པའི་དོན་དག་རེད། བྱ་བ་དང་བྱ་བ་གཉིས་མཚམས་སྦྱར་བའི་དོན་དག་རེད། རེད་བ། འོ། དེ་ནས་དམ་བཅའ་གཞན་འདྲེན་ད་མཚམས་སྦྱོར། མཚམས་སྦྱོར་ལྷག་བཅས་འདི་ཡིན་ན། མཚམས་སྦྱོར་ལྷག་བཅས་ལ་ཡང་ང་ཚོས་ཀྱི་དབྱེ་བ་ཕྱེ་ཡོང་དུས་སྐབས་ལ་བྱེད་པས་བྱ་བ་འདྲེན་པ། བྱ་བས་བྱ་བ་འདྲེན་པ། བྱ་བ་གཉིས་ཅིག་ཅར་དུ་འདྲེན་པ་ཞིག་ལ་ཡོད་རེད། ད་ཟེར་ཡ། དང་པོ་དེ་ང་ཚོ་བྱེད་པས་བྱ་བ་འདྲེན་པ་ཡིན་ད། ད་བྱེད་པས་བྱ་བ་འདྲེན་པ་དེ་བྱ་བས་བྱ་བ་འདྲེན་པ། བྱ་བ་གཉིས་ཅིག་ཅར་དུ་འདྲེན་པ་དེ་ཚོ་དབྱེ་བ་དེ་ཚོ་ག་རེ་ཟེར་ན་མཚམས་སྦྱོར་ལྷག་བཅས་ཀྱི་ནང་ལོགས་ཀྱི་དབྱེ་བ་དེ་རེད། དེ་ཚོ་ཚང་མ་མཚམས་སྦྱོར་ལྷག་བཅས་རེད། རེད་བ། བྱས་ཙང་མཚམས་སྦྱོར་ལྷག་བཅས་ཀྱི་དཔེར་བརྗོད་བྲིས་ཞུ་ལ་ཡོད་དུས་བྱེད་པས་བྱ་བ་འདྲེན་པ་བྲིས་ནའི་འགྲིག་གོ་རེད། བྱ་བས་བྱ་བ་འདྲེན་པ་བྲིས་ནའི་འགྲིག་གོ་རེད། བྱ་བ་གཉིས་ཅིག་ཅར་དུ་འདྲེན་པ་བྲིས་ནའི་འགྲིག་གོ་རེད། དེ་ཚོ་གསུམ་ག་རེ་ཆགས་པ་རེད་ཟེར་ན་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་དབྱེ་བ་ཆགས་བསྡད་ཡོད་རེད་བ། ལྷག་བཅས་ཀྱི་དབྱེ་བའི་ནང་ལོགས་ནས་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་ཀྱི་དབྱེ་བ་ཆགས་ཡོད། བྱས་ཙང་ད་ལྟ་ག་རེ་ལབ་དགོས་རེད་ཟེར་ན། མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་ཀྱི་དབྱེ་བ་གསུམ་གྱི་དཔེར་བརྗོད་ག་རེ་བྲིས་པ་ཡིན་ན་མཚམས་སྦྱོར་ལྷག་བཅས་ཆགས་ཀྱི་རེད། ད་དང་པོ་དེ་བྱེད་པས་བྱ་བ་འདྲེན་པ། བྱེད་པས་བྱ་བ་འདྲེན་པ། བཤད་དེ་གོ། ད་ཚིག་སྔ་མ་དེ་བཤད་ལབ་ཡ་དེ་གི་དེ་དང་ཚིག་ཕྱི་མ་དེ་ལ་ག་ན་རོ་གོ་ལབ་ཡ་ཞིག་འདུག་བ། ད་དེ་གཉིས་ཀྱི་བར་ལ་ད་འགྲེང་བུ་དེ་དེ་ཡོད་རེད་བ། ཕྲད་དེ་རེད་བ། ད་དེ་གཉིས་གཉིས་དེ་ག་རེ་ཟེར་ན་བྱེད་པས་བྱ་བ་འདྲེན་པ། བཤད་པ་ལ་བརྟེན་ནས་གོ་བ། རེད་བ། བཤད་པ་ལ་བརྟེན་ནས་གོ་བ། བཅག་སྟེ་ཆག་བཅག་སྟེ་ཆག་ལབ་ཡོང་དུས་སྐབས་ལ་ཆག་ཡག་ལ་ཡང་བཅག་སྟེ་བྱུང་བ། རེད་བ། ཆག་བཅག་པ་ལ་བརྟེན་བྱས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བྱ་བ་ཕྱི་མ་དེ་ཆག་ལབ་ཡ་དེ་ཆགས་ཡོང་གི་རེད། བཤད་པ་ལ་བརྟེན་ནས་བྱ་བ་ག་རེ་ཆགས་ཡོད་རེད། ཕྱི་མ་དེ་གོ་བ་ལབ་ཡ་དེ་ཆགས་ཀྱི་རེད། སྦྱངས་པ་ལ་བརྟེན་ནས་བྱ་བ་ཕྱི་མ་དེ་ཨ་ནི་ཤེས་པ་ལབ་ཡ་དེ་ཆགས་ཡོད་རེད། བྱས་ཙང་བྱ་བ་དེ་གཉིས་གཉིས་གཅིག་གིས་གཅིག་ལ་བརྟེན་བསྡད་པ། རེད་བ། བྱ་བ་གོ་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་རེད་ཟེར་ན། གོང་གི་ཡི་གེ་བཤད་ལབ་ཡ་དེ་ལ་ལྟོས་དགོས་ཀྱི་ཡོད་པ། ཨོ། བྱས་ཙང་། འདི་ག་རེ་ཟེར་ན་ང་ཚོས་བྱེད་པས་བྱ་བ་འདྲེན་པ། གཅིག་བྱེད་པ་ལ་བརྟེན་བྱས་ལ་ཨ་ནི་གཅིག་ཡོང་གི་རེད་ལབ་ཡ་སྦྱོར་བ། འོ་འདི་ལ་བྱེད་པས་བྱ་བ་འདྲེན་པ། ཨོ། འདི་གཅིག་བྱས། ད་བྱ་བས་བྱ་བ་འདྲེན་པ། ད་ད་ལྟ་གོང་འདི་ལ་བྱེད་པས་བྱ་བ་འདྲེན་པ་དང་བྱ་བས་བྱ་བ་འདྲེན་པ་ལབ་ཡོང་དུས་སྐབས་ལ། གོང་གི་བྱེད་པས་བྱ་བ་འདྲེན་པའི་སྐབས་ལ་ཡང་ག་རེ་ཟེར་ན། བྱ་བ་ཕྱི་མ་འདི་སྒྲུབ་ཡག་ལ་ཡ་བྱ་བ་ཕྱི་མ་འདི་ལ་བརྟེན་དགོས་ཀྱི་ཡོད་རེད་བ། ད་ད་ལྟ་འདི་གཉིས་འདི་བྱ་བས་བྱ་བ་འདྲེན་པའི་སྐབས་ལ་དེ་གཉིས་བརྟེན་དགོས་ཀྱི་ཡོད་མ་རེད། བྱ་བ་གཉིས་ཕར་ཚུར་མཚམས་སྦྱར་བཞག་ནས་འགྲིག་གི་རེད། གཞས་བཏང་སྟེ་ནང་དུ་འགྲོ་ལབ་པ་ཡིན་ན། ནང་དུ་འགྲོ་ཡག་ལ་ཡིན་གཅིག་མིན་གཅིག་ང་ཚོས་གཞས་བཏང་དགོས་མ་རེད་བ། གཞས་མ་བཏང་ནས་ནང་ལ་འགྲོ་ཡག་ཡོད་རེད་བ། རེད་བ། བྱས་ཙང་ནང་ལ་འགྲོ་ཡག་དེ་ལ་ཡང་ང་ཚོས་གཞས་བཏང་དགོས་ཀྱི་མ་རེད། རེད་བ། བྱས་ཙང་འདི་ང་ཚོས་ག་རེ་ཟེར་ན། གཞས་བཏང་ལབ་ཡག་དེ་བཏང་དེ་དང་འགྲོ་ལབ་ཡག་དེ་འགྲོ་ཞིག་འདུག་བ། བྱ་ཚིག་གཉིས་ཤིག་འདུག་བ། ཨོ། དེ་གཉིས་གཉིས་ཀྱི་བར་ལ་མཚམས་སྦྱར་ཡག་དེ་ས་ད་ད་ད་འདྲ་བོ་དེ་དེ་བྱས། ས་བོན་བཏབ་སྟེ་ཕྱིན། ས་བོན་མ་བཏབ་ནས་འགྲོ་ཡག་ཡོད་རེད་མ། ད་གིན་གོང་དེ་ཡིན་ན་གཅིག་ལ་བརྟེན་ནས་གཅིག་གི་རང་བཞིན་གྱིས་བྱུང་ཡོང་གི་ཡོད་རེད་མ་གཏོགས། གཅིག་ལ་དེ་མ་བརྟེན་པ་ཡིན་ན་དེ་བྱུང་གི་ཡོད་མ་རེད་བ། ད་ད་ལྟ་དེ་ལ་ཡང་གཅིག་ལ་གཅིག་བརྟེན་དགོས་ཀྱི་ཡོད་མ་རེད། ས་བོན་མ་བཏབ་ནས་འགྲོ་ཡག་ཡོད་རེད་བ། གཞས་མ་བཏང་ནས་འགྲོ་ཡག་ཡོད་རེད་བ། འོ་འདི་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོས་བྱ་བས་བྱ་བ་འདྲེན་པ་ལབ་བྱེད་དགོས། བྱ་བས་བྱ་བ་འདྲེན་པ་ལབ། ད་བྱ་བ་གཉིས་ཅིག་ཅར་དུ་བྱུང་བ། བྱ་བ་གཉིས་ཅིག་ཅར་དུ་འདྲེན་པ་ཟེར་ལབ་ཡོང་དུས་སྐབས་ལ་ཡ། བྱ་བ་གཉིས་མཉམ་དུ་འགྲོ་གི་ཡོད་རེད། བྱ་བ་གཉིས་མཉམ་དུ་ཆགས་ཡོང་གི་རེད། དཔེ་ཆ་བཞག་ན་དེ་འཕུར་བ་དང་འགྲོ་བ་གཉིས་དེ། རེད་བ། འཕར་བ་དང་འགྲོ་བ་གཉིས་དེ་གཅིག་པ་ཆགས་འགྲོ་གི་རེད། དཔེ་ཆ་བཞག་ན་ང་ཚོ་ལག་པ་སྤོ་ལོ་ཅིག་ཡོད་པ་ཡིན་ན། སྤོ་ལོ་དེ་ས་ལ་བརྡབས་པ་ཡིན་ན། ཁོ་ག་རེ་ཟེར་ན་འཕར་ཏེ་འགྲོ་བསྡད་ཡོད་རེད་བ། བདག་བདག་བདག་སུ་འཕར་འགྲོ་གི་རེད་བ། འཕར་བ་དང་ག་རེ་ཆགས་འགྲོ་གི་རེད། མཉམ་དུ་འགྲོ་བཞག་གི་ཡོད་རེད་བ། བྱས་ཙང་འདི་བྱ་བ་གཉིས་དེ་མཉམ་དུ་ཆགས་ཀྱི་ཡོད་རེད། ལོགས་ཀ་ཡིན་པ་ཕྱེ་ཡོད་མ་རེད། ད་ག་ནང་བཞིན་འཕུར་ཏེ་འགྲོ་བ། རེད་བ། གནམ་ལ་འཕུར་གིན་འཕུར་གིན་ཨ་ནི་འགྲོ་བཞག་གི་ཡོད་རེད་བ། གཤོག་པ་གཡུག་དུས་གཡུག་པའི་སྐབས་ལ་ཡང་འཕུར་བསྡད་ཡོད་རེད། དེ་དུས་སྐབས་ལ་ནི་འགྲོ་གི་དང་མཉམ་དུ་འགྲོ་བསྡད་དགོས་རེད་བ། བྱས་ཙང་དེ་ལ་བྱ་བ་གཉིས་ཅིག་ཅར་དུ་འདྲེན་པ་ལབ་དུས་བྱ་བ་གཉིས་མཉམ་དུ་འདྲེན་པ་ཟེར་ལབ་ཀྱི་ཡོད་རེད། ད་དེའི་རྗེས་ལ་ང་ཚོ་ལྷག་བཅས་ཀྱི་དབྱེ་བ། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་ནང་ལོགས་ནས་ད་དམ་བཅའ་ལྷག་བཅས་ཀྱི་དབྱེ་བ་དེ་རེད། དམ་བཅའ་ལྷག་བཅས་ལ་ནང་གསེས་དབྱེ་བ་དེ་ཚོ་ཡོད་རེད། ད་གལ་སྲིད་སློབ་ཕྲུག་ཚོ་གིས་ནང་གསེས་ཀྱི་དབྱེ་བ་དེ་ཚོ་ཞེ་པོ་ཅིག་གི་མགོ་རྙོག་པོ་འདུག་གི་འདུག་ན། མཚམས་སྦྱོར་ལྷག་བཅས་དང་དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་འདི་ཚོ་གཅིག་པོ་ཤེས་བྱས་ན་འགྲིག་གི་རེད། དེ་ཚོ། ད་འདིའི་ནང་ལོགས་ལ་ཡང་དམ་བཅའ་ལྷག་བཅས་དེ་ལ་ཡང་དབྱེ་བ་འདྲེན་པ། རྒྱུ་མཚན་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ་ཟེར་འདུག་ད་འདི་ཚོ་བཞི་དེ་དམ་བཅའ་ལྷག་བཅས་ཀྱི་དབྱེ་བ་རེད། ད་གིན་སྔོན་ལ་ཡང་མཚམས་སྦྱོར་ལྷག་བཅས་ཀྱི་ནང་གསེས་ཀྱི་དབྱེ་བ་ག་ཚད་ཡོད་པ་འདི་མཚམས་སྦྱོར་ལྷག་བཅས་རེད་ཟེར་ལབ་སོང་། འདི་ནང་བཞིན་གྱི་དམ་བཅའ་ལྷག་བཅས་ལ་ཡང་ནང་གསེས་དབྱེ་བ་བཞི་ཡོད་པ་འདི་ཚང་མ་དམ་བཅའ་ལྷག་བཅས་ཁོངས་ལ་འགྲོ་བཞིན་ཡོད་པ། འདི་འདྲ་ཡིན་དུས་སྐབས་ལ་ད། རྒྱས་བཤད་འདྲེན་པ་ཡིན་ནའི་རེད། ངེས་ཚིག་འདྲེན་པ་བྱས་ནའི་རེད། འདི་ག་ཚོད་དམ་བཅའ་ལྷག་བཅས་ནང་འགྲོ་དགོས་རེད། དམ་བཅའ་ལྷག་བཅས་ཀྱི་དཔེར་བརྗོད་ཅིག་བྲིས་ལབ་ཀྱི་འདུག་ན། འདི་ཚོ་གསུམ་གྱི་ནང་ལོགས་ནས་ག་རེ་བྲིས་བཞག་ནའི་གཅིག་ཆགས་པ། འདི་ཚོ་བཞིའི་ནང་ལོགས་ནས་ག་རེ་བྲིས་ནའི་གཅིག་བྲིས་བཞག་པ་ཡིན་ན་ཁོ་དམ་བཅའ་ལྷག་བཅས་ཆགས་འགྲོ་གི་རེད། དམ་བཅའ་ལྷག་བཅས་ཀྱི་ནང་གསེས་ཀྱི་ཨ་ནི་དབྱེ་བ་འདི་གི་ཨ་ནི་ཚིག་གྲུབ་བཟོས་ལབ་པ་ཡིན་ན། ཨ་ནི་ཁོ་གཞི་ནས་ཁོ་ཚོ་ལོགས་ཀ་ཞིག་སྟོན་དགོས་ཀྱི་ཡོད་རེད་བ། འོ་དེ་བྱས། ད་དམ་བཅའ་ལྷག་བཅས་ཀྱི་དབྱེ་བ་དེ་བྱས། འདི་ཚོ་ཤེས་བྱས། ད་དབྱེ་བ་འདྲེན་པ་ཟེར་ལབ་རེད། ས་ད་ད་ལྷག་བཅས་ཀྱི་ཕྲད་འདི་གིས་ཨ་ནི་དབྱེ་བ་འདྲེན་ཡོང་གི་ཡོད་རེད་ད། འོ། དཀོན་མཆོག་གསུམ་སྟེ། རོ། དཀོན་མཆོག་ཚིག་སྔ་མ་དམ་བཅའ་བཞག་རྒྱུ་འདི་གིས་གསལ་བར་བྱེད་ཡག་གི་ཆེད་དུ་ཚིག་ཕྱི་མ་དེ་ཚོ་འདྲེན་བཞག་གི་ཡོད་རེད། དཀོན་མཆོག་གསུམ་སྟེ་ཟེར་ལབ་ཡོང་དུས་དོགས་པ་ཅིག་སྐྱེ་གི་འདུག་ན། ལམ་སང་ག་རེ་ཟེར་ན། ཨོ་སངས་རྒྱས་དང་ཆོས་དང་དགེ་འདུན་ཟེར་ལབ་ཡོང་གི་ན། ཨ་ནི་གསལ་པོ་ཆགས་འགྲོ་གི་ཡོད་རེད་བ། དེ་ལས་ཀྱང་གསལ་རུ་ཕྱིན་སོང་ཨ། ཨོ། བྱས་ཙང་ཚིག་སྔ་མ་དེ་གསལ་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཚིག་ཕྱི་མ་དེ་གི་ཡར་འདྲེན་ཡོང་གི་ཡོད་པ་བྱས། དེ་ལ་དབྱེ་བ་འདྲེན་པ་ཟེར་ལབ་ཀྱི་རེད། ཨོ་ད་ག་ནང་བཞིན་ང་ཚོ་ཆོལ་ཁ་གསུམ་སྟེ་ཟེར་ཡ་དེ་འདྲ་ཡོད་རེད་བ། ཨོ་ད་ག་ནང་བཞིན་སྒོ་གསུམ་སྟེ་ལབ་ཀྱི་རེད་བ་ང་ཚོ་གི། ད་འདི་ལབ་པ་ཡིན་དུས་སྐབས་ལ་འདི་ཡར་རེ་རེ་བྱས་གྲངས་འདི་ཡར་འདྲེན་ཡོང་བ་ཡིན་ན་ཨ་ནི་ག་ཆགས་འགྲོ་གི་རེད། གསལ་རུ་འགྲོ་གི་ཡོད་རེད་བ། འོ་ཡ། ད་དེ་ནས་རྒྱུ་མཚན་འདྲེན་པ། དགོན་པ་ཡོད་དེ་གྲྭ་ཆས་གྱོན་པའི་དགེ་འདུན་པ་མང་པོ་མཐོང་བའི་ཕྱིར། ལབ་ཡོད་རེད་བ། ད་དགེ་འདུན་པ་མང་པོ་ཅིག་མཐོང་ཡོང་དུས་སྐབས་ལ་ཨོ་ད་འདི་གཡས་གཡོན་དུ་བ་ལ་ཡ་དགོན་པ་འདྲ་བོ་ཅིག་ཡོད་ས་རེད་བསམ་ཡག་འདྲ་བོ་དེ་འདྲས། རེད་བ། ག་རེ་བྱས་ནས་ཡིན་ན་བསམ་ན། ཨོ་ད་གྲྭ་པ་མང་པོ་ཞེ་པོ་ཅིག་འདུག་ལབ། སྒྲིག་ཆས་གོན་འགྲོ་མཁན་གྱི་སློབ་ཕྲུག་མང་པོ་ཞེ་པོ་ཅིག་རྒྱུགས་འགྲོ་གི་འདུག་ན། ཨོ་ད་དེ་གཡས་གཡོན་དུ་བ་ལ་ཡ་ག་རེ་ཡོད་རེད་ཟེར་ན་སློབ་གྲྭ་ཅིག་ཡོད་ས་རེད་བསམ་ས་འདྲ་བོ་དེ་འདྲས་སེམས་ནང་ལ་ཤར་ཡོང་གི་འདུག་བ། བྱས་ཙང་དེ་རྒྱུ་མཚན་འདྲེན་པ་ཆགས་རེད། དགོན་པ་ཡོད་དེ་གྲྭ་ཆས་གྱོན་པའི་དགེ་འདུན་པ་མཐོང་བའི་ཕྱིར་རེད། མང་པོ་མཐོང་བའི་ཕྱིར། སློབ་ཕྲུག་ཡོད་དེ་སློབ་གྲྭ་ཡོད་པའི་ཕྱིར། སློབ་ཕྲུག་ཡོད་དེ་སློབ་གྲྭ་ཡོད་པའི་ཕྱིར་རོ། ཡང་རྗེས་འཇུག་དག་གི་རྗེས་ལ་དེ་སླེབས་སོ། རྗེས་འཇུག་དག་གི་རྗེས་ལ་དེ་སླེབས་སོ། དེ་རྒྱུ་མཚན་འདྲེན་པ་རེད། ཨོ། སློབ་ཕྲུག་ཡོད་པའི་རྒྱུ་མཚན་གྱིས་སློབ་གྲྭ་ཡོད་པ། ཡང་མིན་ན་སློབ་གྲྭ་ཡོད་པའི་རྒྱུ་མཚན་གྱིས་སློབ་ཕྲུག་ཡོད་པ། འོ་འདི་ང་ཚོ་རྒྱུ་མཚན་འདྲེན་པ་ལབ་ཡ་དེ། ད་ངེས་ཚིག་འདྲེན་པ་རེད། ཨོ། ས་གཞི་ལ་ནོར་འཛིན་ཞེས་བྱ་སྟེ། རིན་ཆེན་ནོར་བུ་ཚང་མ་འཛིན་པའོ། ད་ཁོ་ཚོ་གི་གཅིག་གི་ས་གཞི་ལབ་ཡ་འདི་ལ་ང་ཚོ་གི་ག་རེ་མིང་ག་རེ་ལབ་དགོས་ཟེར་ན་ནོར་འཛིན་ལབ་ཀྱི་ཡོད་ད། རྒྱུ་མཚན་ག་རེ་བྱས་ནོར་འཛིན་ལབ་ཀྱི་ཡོད་རེད། ཨ་ནི་རིན་ཆེན་ནོར་བུ་མང་པོ་ཞེ་པོ་ཅིག་གིས་ས་གཞི་དེ་གི་ཟིན་བྱས་བསྡད་ཡོད་རེད་བ། བྱས་ཙང་ས་གཞི་ལ་ནོར་འཛིན་ལབ་ཀྱི་རེད། ངེས་ཚིག་འདྲེན་པ་བྱེད་དགོས་པ་རེད། ཆུ་སྐྱེས་དེ་ཆུ་ལས་སྐྱེས་པ་སོགས། མེ་ཏོག་པད་མ་ལ་ཆུ་སྐྱེས་ལབ་ཀྱི་རེད་བ། ག་རེ་བྱས་ནས་ཆུ་ནས་སྐྱེས་ཡོང་གི་ཡོད་རེད་བ། ཨོ་དེ་ངེས་ཚིག་འདྲེན་པ་ཆགས་བསྡད་ཡོད་རེད། ད་རྒྱས་བཤད་འདྲེན་པ། རྒྱས་བཤད་འདྲེན་པ་ལབ་ཡོང་དུས་ང་ཚོ་མར་བང་རིམ་བྱས་ཏེ་བང་རིམ་ལ་ང་ཚོ་གཅིག་གི་གྲ་རྒྱས་པོ་བྱས་ནས་མར་བཤད་པ་དེ། དེའི་སྔོན་དང་དེ་ཚོ་མ་འདྲེས་པ་ཅིག་གི་སྟེང་དུ་གྲ་རྒྱས་པོ་བྱས་ནས་མར་བཤད་པ། བསླབ་པ་ཀུན་གྱི་གཞི་འཛིན་ཅིང་། གཞི་འཛིན་ཅིང་། ཞེས་གསུངས་ཏེ་ཟེར་དུས་ང་ཚོ་ཕྲད་དེ་སླེབས་སོང་ཨ། ད་ནི་བོ་དེ། རེད་བ། ད་གིན་སྒང་དེ་ལ་ང་ཚོ་ངེས་ཚིག་འདྲེན་པའི་སྐབས་ལ་ཡང་བྱ་སྟེ་ཞེས་བྱ་སྟེ་ཟེར་དུས་དེ་ལ་ས་ཏ་བཏགས་སྟ་འགྲེང་བུ་སྟེ་དེ་སླེབས་སོང་ཨ། ད་ག་ནང་བཞིན་གྱི་ད་ལྟ་དེ་ལ་ཡང་ཏ་འགྲེང་བུ་ཏེ་དེ་སླེབས་སོང་ཨ། ད་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཟེར་ལབ་པ་དང་ཞེས་གསུངས་ཏེ། ད་དེ་ནས་མར་དེ་གྲ་རྒྱས་རུ་ཕྱིན་ནས་ཨ་ནི་བསླབ་པ་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པའོ་ཟེར་བ། ད་འདི་ང་ཚོ་ག་རེ་ཟེར་ན་ཨ་ནི་གཅིག་གི་རྒྱས་བཤད་འདྲེན་པ་ཟེར་དུས་མར་གྲ་རྒྱས་པོ་ཅིག་མར་རེ་རེ་བྱས་ཏེ་མར་བཤད་པ་འདི་ལ་ང་ཚོ་རྒྱས་བཤད་འདྲེན་པ་ཟེར་ལབ་ཀྱི་རེད། ད་ང་ཚོ་གི་ད་ལྟ་གི་ལྷག་བཅས་ཀྱི་སློབ་ཚན་འདིའི་ནང་ལོགས་ནས་ལྷག་བཅས་ཀྱི་ཕྲད་གྲུབ་སྟངས་ག་འདྲས་སེ་གྲུབ་སོང་། ལྷག་བཅས་ཀྱི་སྒྲ་ཡི་སྦྱོར་ཚུལ་དེ་ག་འདྲས་སེ་སྦྱོར་སོང་། ལྷག་བཅས་ཀྱི་ལྷག་བཅས་ལ་དབྱེ་བ་འདྲ་བོ་ག་རེ་བཀར་འདུག་ལྷག་བཅས་ཀྱི་ནང་གསེས་ཀྱི་དབྱེ་བ་ག་རེ་བཀར་འདུག་དབྱེ་བ་དེ་ཚོ་ལ་ནང་གསེས་ཀྱི་དབྱེ་བ་ག་རེ་བཀར་འདུག་འདུག་ཨ། འོ་འདི་ང་ཚོ་གི་འདི་གཅིག་ག་རེ་ཟེར་ན། ལྷག་བཅས་ཀྱི་འདི་གཅིག་ཚར་བ་ཡིན། ད་གཞན་འདྲེན་ལྷག་བཅས། གཞན་འདྲེན་ལྷག་བཅས་དེ་དང་ད་ཐ་མ་དེར་ད་ང་ཚོ་ད་ལྟ་དེ་ལ་ཞིབ་བྲིས་མི་འདུག་ཐ་མ་དེར་ད་ལྷག་བཅས་ཀྱི་ཐ་མ་དེ་གཞན་འདྲེན་ལྷག་བཅས་རེད། ཁོ་ཕྱི་རྒྱལ་བ་ཡིན་ཏེ་ང་ནི་བོད་པ་ཡིན་ཟེར་དུས་གཞན་པ་ཅིག་འདྲེན་ཡོང་དགོས་རེད། ཚིག་སྔ་མ་དེ་ཚིག་གཞན་པ་ཅིག་འདྲེན་ཡོང་དགོས་རེད། འདི་ནི་མི་སྟེ་འདི་ནི་རྟའོ་ལབ། འདི་ནི་རྐང་པ་སྟེ་འདི་ནི་མགོའོ་ལབ་ཡ་དེ་མི་འདུག་འདི་གཞན་ཅིག་འདྲེན་དགོས་རེད། གཞན་འདྲེན་པ་ལབ་དགོས་རེད། གཞན་འདྲེན་ལྷག་བཅས། ཁོ་ནི་ཕྱི་རྒྱལ་བ་ཡིན་ཏེ་བཞག་པ་ཡིན་ན། ག་རེ་ཡིན་ན་ང་ཕྱི་རྒྱལ་ཅིག་ཡིན་ད། རེད་བ། འོ་འདི་ང་ཚོ་གི་ག་རེ་ཟེར་ན་གཞན་འདྲེན་ལྷག་བཅས་ལབ་ཡ་འདི་འདི་ཆགས་ཀྱི་ཡོད་པ་བྱས། ད་ང་ཚོ་དོན་དག་རྡོག་རྡོག་དེ་མཚམས་སྦྱོར་ལྷག་བཅས་ལ་ཡ་ཨ་ནི་དབྱེ་བ་ག་རེ་ཟེར་ན། འདི་ཆགས་བསྡད་ཡོད་བ། བྱེད་པའི་བྱ་བ་འདྲེན་པ། བྱ་བའི་བྱ་བ་འདྲེན་པ། བྱ་བ་གཉིས་ཅིག་ཅར་དུ་འདྲེན་པ་བྱས་གསུམ་བྱས། དམ་བཅའ་ལྷག་བཅས་ལ་ཨ་ནི་དབྱེ་བ་འདྲེན་པ། ངེས་ཚིག་འདྲེན་པ། རྒྱས་བཤད་འདྲེན་པ། ཨ་ནི་ག་རེ་རྒྱུ་མཚན་འདྲེན་པ་ཞེས་འདི་གཅིག་ཆགས་བསྡད་ཡོད། ཐ་མ་དེ་ལ་ང་ཚོ་གཞན་འདྲེན་ལྷག་བཅས་བྱས། འོ་ཡ། ཨ་ནི་ད་ག་ཡིན། དེ་རིང་སློབ་ཚན་འདི་འདུག་མཇུག་བསྡུས་པ་ཡིན། རྗེས་མ་སློབ་ཚན་འདི་ནང་ང་ཚོ་བསྐྱར་དུ་མཇལ་ཆོག་ཐུགས་རྗེ་གནང་།